རྒྱལ་གྱི་ད་དཔེར་ན་ཨ་མི་རི་ཀ་གཙོས་པ་ཅིག་གི་ཨ་ནི་ཕྱི་རྒྱལ་གྱི་འདི་འདྲ་གྲོས་ཚོགས་འཐུས་མི་འདི་འདྲ་རྡ་རམ་ས་ལ་སྐུ་མགྲོན་སླེབས་ཡོང་དུས། ང་རང་ཚོ་གི་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་རིག་གཞུང་འཁྲབ་སྟོན་བྱས་བྱས་ནས་ཨ་ནི་ཁོང་རྣམ་པ་གསོལ་སྟོན་བྱ་ཡ་འདི་འདྲ་བྱས་ཡོད་རེད། ད་དེ་ད་ལོ་ནས་ཡང་ཨ་མི་རི་ཀ་གྲོས་ཚོགས་འཐུས་མི་འདི་འདྲ་སླེབས་པ་ཙམ་པོ་ཨ་ནི་ཆོས་སྐྱོང་ཁག་འདི་འདྲ་ཡང་སྤྱན་འདྲེན་ཞུ་ཡ་ཅིག་ འཛམ་བུ་གླིང་མི་མང་ཡིན་ན་རེད། བོད་གཞིས་བྱེས་གཉིས་ཀྱི་མི་མང་ཆ་ཚང་གིས་བློ་བདེ་བོ་ཅིག་བསྡད་ཆོག་ཡག་གི་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་གི་ངོས་ནས་འདི་ཚོ་འདི་ལྟ་བུར་གྱིས་ང་ཚོས་རྒྱལ་བ་རིན་པོ་སྐུ་ཡི་འཕྲོད་བཞེས་རེད། སྐུ་སྨན་དེ་ཡང་ང་ཚོའི་ཐོག་ལ་འདི་འདྲ་ཅིག་གནང་ཡོད། འདི་འདྲ་ཆགས་ཀྱི་ཡོད་ལབ་ཀྱི་དེ་འདྲའི་གི་ང་ཚོས་བརྡ་ལན་ཅིག་ངེས་པར་དུ་གཏོང་ཐུབ་དགོས། ད་ལྟ་བཀའ་བློན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་དཀྱིལ་ལ་བཞུགས་བྱས་ཨ་ནི་མོས་མཐུན་བྱུང་ན་ལབ་ནས་དེ་འདྲའི་བཀའ་ལན་ཅིག་ཕེབས་སོང་། བོད་མིའི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་དཔལ་རྒྱལ་དབང་ཀརྨ་པ་བོད་པ་ཚང་མ་ང་ཚོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་སྤྱིའི་ཚད་དེ་འདྲ་གལ་ཡོད་རེད་བསམ་གྱི་མི་འདུག་ཡིན་ན་ཡང་ད་ངས་ཞིབ་ཕྲ་དེ་ཐོག་ལ་ཞུ་ཡས་ཀྱི་མ་ཞུ་ན་ཡག་གི་རེད་བསམ་གྱི་འདུག་ག་འདྲ་བྱས་གཙོ་བོ་དེ་ད་ལྟའི་ཆ་ལ་ལྡི་ལི་བོད་ཁང་གི་བདག་དབང་ངོ་མ་དེ་སུ་ལ་ཡོད་རེད། དེ་གི་འགན་འཛིན་ལྷན་ཚོགས་དང་དེ་གི་ཚོགས་མི་དེ་སུ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དེ་རིང་2024ཟླ་བ་9པའི་ཚེས་11རེས་གཟའ་ལྷག་པའི་གི་ཉིན་འདི་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་དང་པོའི་སྟེང་ཆོས་རིག་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ཕྱི་ལོ་2023དང་24ལོའི་ལས་བསྡོམས་སྙན་སྒྲོན་ཞུས་རྗེས། སྐུའི་སྤྱི་འཐུས་ཁག་ཅིག་གི་དྲི་བར་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གཉིས་པ་དེ་ལ་ཡང་སྤྱི་ཟླ་སྤྱི་ལོ་2024སྤྱི་ཟླ་8པའི་སྤྱི་ཚེས་25ལ་ཡང་ང་རང་ཚོ་བོད་མི་ཡོད་དོ་ཅོག་གི་དགའ་སྐྱོ་ཟུང་འབྲེལ་གྱི་གནས་ཚུལ་ཅིག་ཆགས་ཡོད་རེད་བ། དེ་ཚང་མས་མཁྱེན་གསལ་ལྟར་རེད། ཨ་ནི་སུད་སི་ཛུ་རིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་དབང་ཀརྨ་པ་ཁོང་རྣམ་པ་ལོ་7རིང་ལ་མཇལ་འཕྲད་མ་བྱུང་བ་ཁ་སང་མཇལ་འཕྲད་བྱུང་། ཨ་ནི་སྐུ་པར་ཚོ་མཇལ་ཡོང་དུས་སྐབས་དེའི་རྣམ་པ་ཁ་བོད་གཞིས་བྱེས་གཉིས་དགའ་སྐྱོ་ཟུང་འབྲེལ་ཡོང་དགོས་ཡ་དང་ཚོར་སྣང་ཆེན་པོ་དང་ཁ་ཤས་ཀྱིས་གཉིད་མ་དགའ་བ་འདྲ་བོ་གནས་ཚུལ་དེ་འདྲ་ཆགས་ཡོད་རེད། དེ་ཙམ་མ་ཟད་པའི་གི་ཉིན་དེའི་གི་རྗེས་ལ་ཡ་རྒྱལ་དབང་ཀརྨ་པ་མཆོག་གི་དགོངས་པ་ཆེ་བཞེས་བྱས་བྱས་ནས་ཁོང་གིས་དངོས་གནས་དྲང་གནས་རྒྱལ་དབང་རིན་པོ་ཆེའི་མཛད་འཕྲིན་དང་ཨ་ནི་སྐུ་ཡི་འཕྲོད་བཞེས་དང་ཨ་ནི་དེ་ཚོ་གི་ཐོག་ལ་དགོངས་པ་བཞེས་ནས་ང་རང་ཚོ་བོད་མི་ཡོད་དོ་ཅོག་ལ་ཡ་བཀའ་སློབ་ཅིག་གནང་ཡོད་རེད་བ། བཀའ་སློབ་དེ་ད་རྣམ་པ་ཚོར་ཚང་མས་མཁྱེན་ཡོད་རྒྱུ་རེད། དམིགས་བསལ་དུ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་ཞུ་ཡ་ལ། དེ་བཀའ་སློབ་གནང་བྱ་ཡ་དེའི་ནང་དོན་གཙོ་བོ་དེ་རྒྱལ་བ་རིན་པོ་ཆེས་ད་ལྟ་བར་དུ་ལ་ཡང་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་འགན་ཁུར་དེ་འདྲ་བཞེས་བཞག་པ་ཆ་ཚང་བློས་གཏོང་བྱས་བཞག་པ་ཅིག་རེད། ད་ལྟ་དགུང་ལོ་གི་བར་དང་དགུང་ལོ་གནས་སྟངས་སྐུ་གཟུགས་བཏང་དུས་ད་ང་རང་ཚོ་བོད་མི་ཡོད་དོ་ཅོག་གིས་ནང་དོན་སྙིང་པོ་འདྲ་བོ་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་འཕྲོད་བཞེས་ཡག་པོ་གནང་དགོས་ཡ་དང་ཨ་ནི་སྐུ་སྨན་བསྟེན་དགོས་ཡ་དེ་ང་ཚོ་ཚང་མའི་གི་འགན་ཁུར་དང་ང་རང་ཚོ་གི་ད་དངོས་གནས་བསྟན་པ་ཆབ་སྲིད་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་ཟེར་དེ་འདྲའི་གི་གསུང་འཕྲིན་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་གནང་བ་རེད། དེ་ཡང་ང་རང་ཚོ་འབྲེལ་ཡོད་འཛམ་བུ་གླིང་མི་མང་མང་པོ་ཅིག་དང་ལྷག་པར་དུ་བོད་གཞིས་བྱེས་གཉིས་ཀྱི་དེའི་ཐོག་ལ་སེམས་ཚོར་དང་དེའི་ཐོག་ལ་གླེང་སློང་དང་དཔྱད་རྩོམ་དཔེ་མང་པོ་བྱུང་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ཡིན་ན་རེད། དེ་འདྲས་ཀྱི་གོ་མེད་ཚོར་མེད་འདྲ་བོ་ཅིག་ཞུ་གི་ཡོད་ན་མེད་ན་བསམ་པ་འདྲ་བོ་བྱུང་། གལ་སྲིད་ཞུ་གི་ཡོད་ན་དེ་འདྲས་མ་ཞུ་ན་ཡག་པོ་འདུག་རྒྱལ་དབང་ཀརྨ་པ་གསུངས་བཞག་པའི་བཀའ་སློབ་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་འཛམ་བུ་གླིང་མི་མང་ཡིན་ན་རེད། བོད་གཞིས་བྱེས་གཉིས་ཀྱི་མི་མང་ཆ་ཚང་གིས་བློ་བདེ་བོ་ཅིག་བསྡད་ཆོག་ཡག་གི་བོད་མི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་གི་ངོས་ནས་འདི་ཚོ་འདི་ལྟ་བུར་གྱིས་ང་ཚོས་རྒྱལ་བ་རིན་པོ་སྐུ་ཡི་འཕྲོད་བཞེས་རེད། སྐུ་སྨན་དེ་ཡང་ང་ཚོའི་ཐོག་ལ་འདི་འདྲ་ཅིག་གནང་ཡོད། འདི་འདྲ་ཆགས་ཀྱི་ཡོད་ལབ་ཀྱི་དེ་འདྲའི་གི་ང་ཚོས་བརྡ་ལན་ཅིག་ངེས་པར་དུ་གཏོང་ཐུབ་དགོས་ཀྱི་འདུག་དེ་འདྲའི་གཏོང་རྩིས་ཡོད་དམ་མེད་དེ་དཔེ་གལ་ཆེན་པོ་ཚོར་སོང་ཟེར་ཞུ་བ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཛུ་རིག་གནམ་ཐང་ལ་ཞབས་སོར་འཁོད་པ་དང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་བ་འདི་ང་ཚོ་བོད་པ་ཚང་མ་ལོག་ལ་སྐལ་བ་བཟང་པོ་རེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་གནས་སྟངས་འདི་ད་མང་ཆེ་ཅིག་ང་ཚོ་མཁྱེན་གྱི་ཡོད་རེད། བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་དཀྱིལ་ལ་བསྡད་བྱས། འབྲེལ་ཡོད་ཚང་མས་ཀྱི་དཀྱིལ་ལ་བསྡད་ནས་ང་ཚོ་སྐད་ཆ་ཞིག་བཤད་ཐུབ་ན་བསམ་གྱི་ཡོད་དེ། འདི་ལ་ཚང་མ་ལོག་མོས་མཐུན་དགོས་ཀྱི་ཡོད་རེད། མོས་མཐུན་མེད་པ་ལ་ཡང་ང་ཚོ་གཅིག་པུས་ཀྱི་གཅིག་བྱས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཡིན་ནའི་ཕ་གིའི་བཞུགས་ཡུན་རིང་ག་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བ་དང་དེའི་རྗེས་ལ་ཨ་ནི་བཀའ་སློབ་ཕེབས་པ་དེ་གའི་ཚང་མ་ལོག་ང་ཚོས་དོ་སྣང་བྱས་ནས་བསྡད་ཡོད། ཆ་ཚང་ཚིག་རེ་རེ་བྱས་ནས་བལྟས་པ་ཡིན། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་འདི་ནས་མར་ཚིག་ཁ་ཤས་གསུངས་པ་དེ་དང་དེའི་སྒང་ལ། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གིས་ནན་པོ་བྱས་བྱས་ང་ཚོའི་བོད་པའི་སྤྱི་ཚོགས་འདི་འཆམ་མཐུན་དགོས་ཀྱི་ཡོད་པ་དེའི་སྐོར་དེ་ལས་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་གནང་ཤག་དེ་ང་ཚོ་དེ་གྲོས་ཚོགས་ར་བ་ཡོད་མཁན་ཚང་མ་ལོག་གིས་ང་ཚོ་དགོངས་པ་བཞེས་དགོས་ཡ་གནས་སྟངས་ཅིག་ ཆགས་བསྡད་ཡོད་རེད་ཟེར་ཏེ། བཀའ་ཤག་གིས་གོ་མེད་དང་ཚོར་མེད་བཟོ་འདྲ་བྱས་བྱས་བསྡད་བསྡད་མེད། གནད་དོན་ག་རེ་ཡིན་པ་ཡིན་ནའི་ཨ་ནི་དོ་སྣང་བྱེད་ཀྱི་ཡོད། དོ་སྣང་བྱས་པ་ནང་བཞིན་བྱས་བྱས་འདིའི་སྒང་ལ་ང་རང་ཚོས་ག་རེ་བྱེད་ཐུབ་ཡ་འདུག་དེ་ཚོ་འབད་བརྩོན་ཞུས་དང་ཞུ་མུས་འདུག་བཞིན་འགྲོ་བསྡད་ཀྱི་ཡོད། དེ་དང་འབྲེལ་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྐོར་དང་དེ་ཚོ་ཐོག་ལ་བཀའ་སློབ་ནང་ལོགས་ལ་ཕེབས་ཡོད་པ་དང་། དེ་ཚོའི་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱིས་འདི་དང་འདི་བྱེད་ཀྱི་ཡིན་ཟེར་ཡ་ཅིག་བརྡ་ལན་ཅིག་སྤྲོད་དགོས་ཀྱི་འདུག་ཟེར་ནས་གསུངས་པ་རེད། ད་དེ་ད་ལྟ་འཛིན་སྐྱོང་བཀའ་ཤག་གི་ངོས་ནས་མང་གཙོའི་ཀ་བ་གསུམ་གྱི་ས་མཚམས་ཡིན་ནའི་འདྲ་འདུག་འཛིན་སྐྱོང་བཀའ་ཤག་དང་དགའ་ལྡན་ཕོ་བྲང་གི་བར་ལ་ས་མཚམས་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལོ་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཚོ་རྣམ་པ་ཚོ་མཉམ་དུ་བཀའ་ཤག་སྐབས་16པ་ཡར་སླེབས་ཚར་གྱི་ལོ་གཅིག་གི་རྗེས་ལ་བཀའ་མོལ་ཞུས་བྱས་དགའ་ལྡན་ཕོ་བྲང་དང་བཀའ་ཤག་གི་བར་ལ་འབྲེལ་བ་བཞག་སྟངས་དེ་ཚོ་ཐོག་ལས་ང་ཚོའི་ལམ་ལུགས་སྲོལ་ཅིག་བཟོས་ཡོད་རེད། དེ་ཚོ་དེ་མཚུངས་བྱས་ནས་ང་འགྲོ་བསྡད་ཀྱི་ཡོད་མ་གཏོགས་གཅིག་གི་ཡང་བཀའ་ཤག་གིས་དགའ་ལྡན་ཕོ་བྲང་གི་ལས་དོན་ལ་ཡང་ཐེ་ཇུས་མང་པོ་ཅིག་བྱས་པ་ཡིན་ན། ཡང་འདིའི་བཀའ་ཤག་གི་ལས་འགན་དང་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། ས་མཚམས་དང་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཀྱི་དབང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་དང་གསོལ་སྨན་དང་དེ་ཚོ་ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་དགའ་ལྡན་ཕོ་བྲང་རང་གིས་གཟིགས་རྟོག་གནང་བསྡད་ཀྱི་ཡོད་པ་ཅིག་ད་ལྟ་ངོས་འཛིན་གནང་དགོས་ཀྱི་རེད། ང་ཚོ་ཡར་ཕྱིན་བྱས་ཨ་ནི་སྐུ་གཟུགས་ཀྱི་འཕྲོད་བཞེས་སྒང་ལ་གསོལ་སྨན་འདི་འདྲ་བཏང་དགོས་དེ་གཅིག་བྱེད་དགོས་གཉིས་བྱེད་དགོས་དེ་ང་ཚོ་ཞུ་ཐབས་སྐྱེ་བདེ་པོ་ཡོད་མ་རེད་ལ། ད་ལྟ་བར་དུ་ཞུ་ཡི་ཤེས་ཀྱི་མི་འདུག་ཡ་གི་དགའ་ལྡན་ཕོ་བྲང་ལ་གཟིགས་རྟོག་གནང་མཁན་ལས་བྱེད་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ཁོང་རྣམ་པ་ཚོ་གོ་བསྡུར་གནང་གི་ཡོད་རེད། སྐབས་མཚམས་ང་ཚོ་དུ་བ་ཅིག་ཚོར་བ་དང་ང་ཚོ་ལ་བསམ་ཚུལ་དེ་འདྲ་བྱུང་བ་ཡིན་ན་ང་ཚོ་ཡར་བརྡ་ལན་ཕུལ་དགོས་ཡ་དེ་གས་དེ་འབྲེལ་ཡོད་ལས་ཁུངས་སོ་སོ་སོ་ནས་ཡར་དགའ་ལྡན་ཕོ་བྲང་ནས་ཞུ་གི་ཞུ་གི་བྱས། ཨ་ནི་མར་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་དེ་ཚོ་ང་ཚོ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ནས་འགྲོ་བསྡད་པ་ཡིན་བྱས་ནས། ཞེས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་གཙོ་མཆོག་དེ་གོང་གི་གྲོས་ཚོགས་ཀྱི་ཚོགས་འདུ་ནང་ལོ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་དཔལ་རྒྱལ་དབང་ཀརྨ་པ་མཆོག་དང་འབྲེལ་བའི་ཐོག་ལ་ཨ་ནི་འདི་ཆོས་རིག་བཀའ་བློན་ལ་འབོད་སྐུལ་ཅིག་གནང་སོང་། ད་ལན་ཡང་གྲོས་ཚོགས་ར་བ་འདིའི་ཐོག་ལ་ཨ་ནི་རིན་པོ་ཆེ་གི་གནད་དོན་ཐོག་ལ་ཨ་ནི་བཀའ་མོལ་ཅིག་ཕེབས་པ་རེད། དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་ལ་དེ་སྐབས་སུ་ཨ་ནི་ཨ་རི་ལ་ཨ་ནི་ལས་དོན་རྐྱེན་པས་འགྲོ་འཆར་ཡོད་པ་དང་དེའི་སྟབས་བསྟུན་བྱས་ཡུ་རོབ་ལ་ཨ་ནི་དཔལ་རྒྱལ་དབང་ཀརྨ་པ་མཇལ་འཕྲད་ཞུ་བའི་གི་འབད་བརྩོན་གནང་གི་ཡིན་གསུངས་སོང་། དེ་མཇལ་འཕྲད་ཞུ་ཐུབ་ཡོད་རེད་དང་མ་རེད། ད་ལྟ་བཀའ་ལན་ཐོག་ནས་ད་སྤྱི་བཏང་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་རེད། ཉེ་ལམ་སྐྱབས་མགོན་རིན་པོ་ཆེ་སུད་སི་ལ་ཡོད་དུས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཇལ་འཕྲད་ཞུ་བ་དེ་ད་བོད་མི་ཡོངས་ཀྱི་སེམས་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་སེམས་ལ་ཚོར་བ་ཆེན་པོ་ཡོང་གི་ཡོད་རེད། ད་ལྟ་གོང་དུ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་པ་ནང་བཞིན་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་ལན་ཐོག་ལ་གཙོ་བོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ད་ང་རང་ཚོ་བོད་པ་ལྷག་པར་དུ་ཆོས་ལུགས་ཁག་གི་བླ་ཆེན་ཁག་ཇི་ཙམ་གྱི་གལ་ཆེན་པོ་ཡིན་པ་དེ་སྔ་གསལ་བསྒྲགས་ནང་ལོགས་འཁོད་ཡོད་པ་རེད། དེ་འདྲའི་གི་དུས་ཚོད་གཉན་འཕྲང་ཅན་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་སུད་སི་ལ་ཕེབས་བྱས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་ལོ་བདུན་རྗེས་ནས་མཇལ་ཁ་ཐོབ་ཡས་ཀྱི་དུས་ཚོད་དེ་འདྲའི་ཆགས་ཡས་དེ་གནས་སྟངས་དཀའ་ལས་ཁག་པོ་མང་པོ་ཅིག་འོག་ལ་བྱུང་བ་ཅིག་ཚང་མས་ཧ་གོ་གི་ཡོད་རེད། དེ་འདྲའི་དུས་ཚོད་ཅིག་ལ་ང་རང་ཚོ་བཀའ་ཤག་གི་ཐོག་ནས་འཛིན་སྐྱོང་གི་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་གལ་ཆེ་ནང་ནས་དོན་ཆེ་བརྩིས་བྱས། དེ་ཐོག་ལ་ཨ་ནི་མཇུག་གནོན་གནང་དགོས་ཡ། ད་ལྟ་བཀའ་ལན་གྱི་ཐོག་ནས་བོད་མི་སྒྲིག་འཛུགས་དཀྱིལ་ལ་ཞུགས་བྱས། ཨ་ནི་མོས་མཐུན་བྱུང་ན་ལབ་ནས་དེ་འདྲའི་བཀའ་ལན་ཅིག་ཕེབས་སོང་། བོད་མི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་དཔལ་རྒྱལ་དབང་ཀརྨ་པ་བོད་པ་ཚང་མ་ང་ཚོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་སྤྱིའི་ཚད་དེ་འདྲ་གལ་ཡོད་རེད་བསམ་གྱི་མི་འདུག་ཡིན་ན་ཡང་ད་ངས་ཞིབ་ཕྲ་དེ་ཐོག་ལ་ཞུ་ཡས་ཀྱི་མ་ཞུ་ན་ཡག་གི་རེད་བསམ་གྱི་འདུག་ཡིན་ན་ཡང་བཀའ་ལན་གནང་ན་ཡང་ཅིག་སྟབས་བདེ་མ་བདེ་ཡོད་པ་ཡིན་ན་ཏན་ཏན་དགོངས་པ་བཞེས་རོགས་གནང་། ཡིན་ན་ཡང་རིན་པོ་ཆེ་གི་དགོངས་པ་གང་ཡིན་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། བོད་མི་ཚོ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ནུས་པ་སྤུངས་དགོས་པ་དེ་ཡང་ཚང་མས་ཤེས་ཀྱི་ཡོད་རེད། རིན་པོ་ཆེ་རྒྱ་གར་ལ་ཕེབས་དེ་གལ་ཆེན་པོ་ག་ཚད་ཡིན་པ་ང་ཚོས་ཤེས་ཀྱི་ཡོད་རེད། དེ་ཐོག་ལ་ཨ་ནི་བཀའ་ཤག་གི་ ཕྱག་ལས་ག་རེ་དང་ག་རེ་གནང་གི་ཡོད་རེད། གལ་ཏེ་མོས་མཐུན་ཡོང་གི་མེད་ན་ཡིད་ཆེས་སྒྲུབ་ཐུབ་ཀྱི་ཡོད་མ་རེད་པས། དེ་སོང་ཙང་དེ་ཐོག་ལ་ཨ་ནི་གསུང་བདེ་པོ་ག་རེ་ཡོད་པ་ཡིན་ན་ཡང་གསུང་རོགས་གནང་། འདི་དྲན་སྐུལ་གྱི་ཐོག་ནས་དེ་དོན་གནད་གལ་ཆེན་པོ་ཅིག་ཡིན་ཙང་སོ་སོའི་ངོས་ནས་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ་གནང་། ཚོགས་གཙོ་མཆོག་སྤྱི་འཐུས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་གོང་མའི་ནང་འདིའི་སྔོན་གྱི་གྲོས་ཚོགས་གཅིག་ནང་ལ་ཨ་ནི་སྲིད་སྐྱོང་གིས་སྐབས་དེ་དུས་ཨ་མི་རི་ཀ་འགྲོ་གི་ཡོད། དེ་ནས་ཚུར་ཡོ་རོབ་ཡོང་བྱས་ཨ་ནི་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཇལ་ཡག་གི་འཆར་གཞི་ཇུས་ཡོད་བྱས་ནས་ལབ་སོང་། འདི་ག་འདྲ་ཆགས་པ་རེད་ཟེར་ཏེ་ངས་གྲོས་ཚོགས་ནང་ལོགས་ལ་དེ་དུས་ཨ་མི་རི་ཀ་འགྲོ་ཚུར་ཡོང་བྱས་ཡོ་རོབ་ཏུ་ཡོང་བྱས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཇལ་ཡག་གི་བཀའ་མོལ་ངས་དྲན་གྱི་མི་འདུག་ངས་དེ་ཞུས་མེད་བསམ་གྱི་འདུག་ཞུས་ཡོད་པ་ཡིན་ན་ང་དེ་ལ་དཔག་པའི་གི་ལས་ཀ་བྱེད་དགོས་རེད་པ། དེ་ཡིན་དུས་ཙམ་པ་དེ་ངས་ཞུས་པ་དྲན་གྱི་མི་འདུག་ཡང་གལ་སྲིད་ངས་མ་དྲན་པ་བྱས་གྲོས་ཚོགས་ནང་ལ་ཞུས་ཡོད་པ་དང་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་ཡོད་པ་དེ་འདྲ་ཡོད་པ་ཡིན་ན་ནི་ང་ལ་སྟོན་གནང་རོགས་གནང་། དེ་དང་འབྲེལ་བའི་ངས་ལན་ཞུ་ཆོག་པ་བྱེད། ངས་མ་ཞུས་པ་བྱས་ན་ངས་ལན་ཞུ་ཐུབ་ཀྱི་མི་འདུག་ཟེར་ནས་གཅིག་དེ་ཞུ་ཡ་ཡིན། གཉིས་པ་དེ། ད་ལྟ་སྐུའི་ཡང་སྲིད་དང་འབྲེལ་བའི་རེད། དེ་ནས་ད་ལྟ་ཛུ་རིག་ལ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་སྐུ་མདུན་མཇལ་ཁ་ཞུ་ཡ་དང་དེ་ཚོ་སྐོར་དེ་འབྲེལ་བའི་ཐོག་ནས་ངས་ད་གིན་ཞུ་སྟངས་འདི་ག་འདྲ་ཞིག་མ་འགྲིག་པ་ཡིན་ན། ངས་ད་དཀྱིལ་ལ་བསྡད་ཟེར་ཡ་དེ་ང་རང་ཚོ་ནང་ཁུལ་ལ་དཀྱིལ་ལ་བསྡད་ཡ་ངས་སྐད་ཆ་བཤད་ཀྱི་ཡོད་མ་རེད། ང་རང་ཚོ་ནང་ཁུལ་ང་ཚོ་ཚང་མ་ལོ་ཡིན་པ་རེད་པ། ད་དཀའ་ངལ་འདི་ད་ལྟ་རྒྱ་གར་གཞུང་དང་འཕྲད་བསྡད་ཀྱི་ཡོད་དུས་རྒྱ་གར་གཞུང་དང་ཀརྨ་པ་རིན་པོ་ཆེ་བར་ལ་ང་ཚོ་དཀྱིལ་ལ་བསྡད་ནས་དཔང་པོའི་ཚུལ་དུ་བྱས་ནས་ཕར་ག་རེ་གསུང་ཡ་ཡོད་ན་ཚུར་ག་རེ་གསུང་ཡ་ཡོད་ན་ང་ཚོ་བརྒྱུད་ནས་བྱས་པ་ཡིན་ན་མ་འོངས་པ་ང་ཚོ་ཕུགས་བརྟན་པ་ཡོང་གི་རེད་བསམ་ནས་ང་ཚོས་བསམ་ཚུལ་དེ་འདྲ་ཅིག་བཏོན་པ་རེད། འདི་ད་ལྟ་ང་ཚོ་ལ་ཡ་འདི་འགྲིག་གི་འདུག་ཟེར་ཡ་གི་ལན་ཅིག་ཕྱོགས་གཉིས་ཀ་ནས་གལ་བྱུང་མ་སོང་། ད་ནང་བཞིན་བྱས་ནས་འདི་བར་དེ་བ་ལ་གནས་ཚུལ་གཞན་པ་དེ་འདྲ་འདུག་ད་ལྟ་ང་དེ་གྲོས་ཚོགས་ནང་ལོགས་ལ་དེ་ཞུ་ཐབས་བདེ་པོ་མི་འདུག་བྱས་ནས། འདི་གཅིག་ཞུ་ཡ་ཡིན། ང་ཚོའི་ངོས་ནས་ག་རེ་ཐབས་ཤེས་ཞུ་དགོས་ཡ་དེ་ང་ཚོ་ཞུ་དགོས་ཀྱི་རེད། ཞུ་གི་ཡིན། ཨ་ནི་ལྷག་པར་དུ་གོ་དོན་དང་འབྲེལ་ནས་ད་ང་ཚོ་ཆོས་ཚོགས་ཐེངས་14པ་ཚོགས་ཚར་བ་རེད། 15དེ་ཚོགས་རྒྱུ་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་2025གི་སྤྱི་ཟླ་བདུན་པའི་གི་ཚེས་3དང་4གཉིས་ལ་ཨ་ནི་ཆོས་ཚོགས་ཚོགས་ཆེན་ཚོགས་ཡ་ད་ལྟ་འདུག་བྱས་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་ཕར་འབྲེལ་བ་ཞུས་ཟིན་པའི་གི་གནས་སྟངས་ཤིག་ཡིན། ད་ཁོང་རྣམ་པ་ཚོ་ད་ལྟ་སྔ་ཚུད་ནས་མ་ཞུས་ན་ཁོང་རྣམ་པ་ཚོའི་ཐུགས་བྲེལ་ཆེན་པོ་ཡིན་དུས། ཨ་ནི་དེའི་སྐབས་དེ་ལ་ད་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་ཚུར་གདན་འདྲེན་ཞུ་ཐུབ་ཡ་གི་ཡང་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་རྒྱ་གར་གཞུང་ལ་ག་རེ་ཞུ་དགོས་འདུག་དེ་ཚོ་ང་ཚོ་གོ་བསྡུར་ཞུ་གི་ཡིན། ཡིན་ནའི་འགག་རྩ་གཅིག་གཉིས་ཤིག་ཡོད་རེད། འགག་རྩ་གཅིག་གཉིས་དེ་ཕར་སྟོན་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡང་མ་འོངས་པར་དཀའ་ངལ་འཕྲད་ཡ་གི་ཉེན་ཁ་འདྲ་བོ་གཅིག་ཡོད་རེད། དེ་མེད་པ་བཟོ་ཡ་ལ་ད་ང་ཚོ་ཕྱོགས་ཚང་མ་ནས་འབད་བརྩོན་བྱས་བསྡད་ཡོད་རེད་དེ། ཡིན་ནའི་ད་ལྟ་ལམ་སང་འབྲས་བུ་ཐོན་པ་དེ་འདྲ་བྱུང་མ་སོང་། ད་འདི་གྲོས་ཚོགས་ཀྱི་མཁྱེན་རྟོགས་ཀྱི་ཆེད་དུ་ཅིག་ཞུས་བཞག་པ་ཡིན་ན། བར་ལམ་གཅིག་ནི་ད་ཉེ་ཆར་རེད། ད་བདུན་ཕྲག་གཅིག་གཉིས་ནང་ལོགས་ལ་རྩོམ་དེ་འདྲ་མང་པོ་ཅིག་སྤེལ་ཡོང་གི་འདུག་མགོ་སེར་དེ་འདྲའི་མིང་འཁྱེར་བྱས་རྩོམ་སྤེལ་ཡང་དེའི་ནང་ལོགས་ལ་ད་འདུག་བྱས་ནས་རྩོམ་དེ་ཆ་ཚང་མ་མགོ་སྟོད་དུ་བ་འདུག་ལྟ་དུས་ཙམ་པ་ལ་བོད་པའི་གི་སྤྱི་ཚོགས་ཞེ་པོ་རྒྱུས་ཡོད་པ་དང་། སོ་སོའི་ཅིག་ནང་ཆོས་སྐོར་སློབ་སྦྱོང་ག་ལ་གང་འཚམ་བྱས་ཡོད་པའི་བཟོ་འདྲ་ཅིག་འདིའི་བར་དེ་ནས་མར་གནས་ཚུལ་འདི་ག་ཚང་མ་རྒྱ་ནག་གཞུང་གིས་བཤད་བསྡད་ཡ་ཚང་མ་འདིའི་བར་དེ་ཡ་བཅུག་བྱས། འདི་འདྲའི་བྱས་ཤག་འདི་གང་ལྟར་མཐའ་མ་འདི་བ་ལ་དཀྲོག་གཏམ་རྒྱག་ཡ་གི་གནས་ཚུལ་བཟོ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་ལ་ཏོག་ཙམ་ཐུགས་གཟབ་གནང་དགོས་ཀྱི་འདུག་དེ་ཚོ་བྲིས་མཁན་ཚོས་ཀྱིས་ང་ཚོ་ཆོས་བརྒྱུད་ནང་ཁུལ་ལ་རྩོད་པ་བསླང་ཡ་དང་སྔ་མའི་གི་ལོ་རྒྱུས་ལུང་དྲངས་ནས་ཨ་ནི་ཅིག་གི་གནས་སྟངས་མང་པོ་ཅིག་འགྲེལ་བཤད་རྒྱག་ཡོང་ཡ་དེ་འདྲའི་ཅིག་ཡོང་གི་འདུག་ད་བྱས་བྱས་ད་ལྟ་གྲོས་ཚོགས་ལ་ཅིག་སྙན་སེང་ཞུས་ན་བསམ་སོང་། རྩོམ་དེ་ག་དེ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་དེ་ཡོད་པ་རེད། དེ་ག་དེ་ཕུལ་ཆོག་པ་བྱེད། དེ་མེད་ན་དྲ་རྒྱའི་ཐོག་ནས་གཟིགས་པ་འདྲ་བོ་ཕྱིན་པ་ཡིན་ན་དེང་སང་དྲ་རྒྱ་ནང་ལོགས་ལ་ག་པར་སྔོན་བ་རེད། དེ་ག་དེ་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་བྱས་ནས་ངས་གྲོས་ཚོགས་ལ་ད་རིང་ང་ཚོའི་ཤེས་རྟོགས་ཡོད་པ་དེ་ཨ་ནི་ཅིག་སྙན་སེང་ཅིག་ཞུས་ན་བསམ་སོང་། ད་ལྟ་ནས་ང་རང་ཚོ་འདི་ནང་ཡོད་པ་ནང་བཞིན་གྱི་གཞུང་བསྟེན་ཆོས་སྐྱོང་ཁག་འདི་ཚོ་ཡིན་ན་ཡང་དཔེ་མི་སྲིད་ཀྱི་འགྲོ་འཕྲིན་ལས་དང་འདི་ལ་དཔེ་མི་སྲིད་རྩ་ཆེན་ཤོས་ཅིག་གནང་བསྡད་ཀྱི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ནམ་རྒྱུན་འདྲ་བོ་བྱས་ན་ཕྱི་རྒྱལ་གྱི་ད་དཔེར་ན་ཨ་མི་རི་ཀ་གཙོས་པ་ཅིག་གི་ཨ་ནི་ཕྱི་རྒྱལ་གྱི་འདི་འདྲ་གྲོས་ཚོགས་འཐུས་མི་འདི་འདྲ་རྡ་རམ་ས་ལ་སྐུ་མགྲོན་སླེབས་ཡོང་དུས་ང་རང་ཚོ་གི་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་རིག་གཞུང་འཁྲབ་སྟོན་བྱས་བྱས་ནས་ཨ་ནི་ཁོང་རྣམ་པར་གསོལ་སྟོན་བྱ་ཡ་འདི་འདྲ་བྱས་ཡོད་རེད། ད་དེ་ད་ལོ་ནས་ཡང་ཨ་མི་རི་ཀ་གྲོས་ཚོགས་འཐུས་མི་འདི་འདྲ་སླེབས་ཡོད་ཙམ་པོ་ཨ་ནི་ ཆོས་སྐྱོང་ཁག་འདི་འདྲ་ཡང་སྤྱན་འདྲེན་ཞུ་ཡ་ཅིག་ཡང་འགོ་བཙུགས་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཆོས་སྐྱོང་ཁག་འདི་ཚོ་སྤྱན་འདྲེན་ཞུ་བར་ཁོང་རྣམ་པ་གི་ནུས་པ་དང་སྤྲོ་འཕྲིན་ལས་ང་ཚོ་གང་ཡང་ཤེས་ཤིག་མ་རྩ་ཆེན་པོ་ལོས་ཡིན། ཡིན་ན་ཡང་འདི་ཚོ་ང་རང་ཚོ་བོད་གངས་ཅན་ལྗོངས་ཟེར་མཁན་དེ་ཨ་ནི་ཁོ་རྟེན་འབྲེལ་གྱི་བདག་པོ་སྐྱེས་ནས་བཟུང་སྟེ་ཁོ་དངོས་གནས་ཅིག་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ལ་སྲུང་བརྩི་ཞུ་མཁན་གྱི་མི་རིགས་ཤིག་ཡིན་པའི་ཆ་ནས། འདི་ང་རང་ཚོ་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་རེད་མ་གཏོགས། འདི་ཡོངས་གྲགས་ཀྱི་རྒྱ་བོད་ཡོངས་སུ་རྫོགས་པ་སྔོན་རྩ་ལ་ང་ཚོ་ཤང་བྱས་ནས་འདི་འདྲ་བཤད་དགོས་ཡག་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་བྱས་ཙང་འདི་ང་ཚོ་འདི་འདྲ་ཡིན་པའི་རྒྱུ་མཚན་བསྟན་ཀྱང་དེ་རིང་ཁ་སང་བོད་ནང་ལོགས་ཟེར་ན་མི་འདུག་ད་ང་ཚོ་རྒྱ་ནག་དམར་པོ་གཞུང་ཟེར་ན་མི་འདུག་གང་ལྟར་ང་རང་ཚོ་མ་དགའ་མཁན་གྱི་ཆོས་མེད་ཀླ་ཀློ་འདི་འདྲ་གི་ཡང་བོད་པ་ཟེར་མཁན་དེ་ཕྱི་རྒྱལ་ལ་ཡིན་པ་ཕྱི་ཀླ་ཀློ་ཡིན་པ་གི་སྒྲུབ་བྱེད་ལ། ཨ་ནི་འདི་འདྲ་འདི་འདྲ་འདི་འདྲ་ཁོང་ཚོ་སྔོན་མ་འདི་འདྲ་བྱེད་ཀྱི་རེད། སྔ་མ་ང་ཚོ་བོད་རང་བཙན་ཤོར་བ་གི་གནས་བབ་དེ་ཡང་ཁོ་ཚོ་འདི་འདྲ་གཅིག་གི་ལྷ་དང་འདི་འདྲ་ལྷ་བླ་མ་འདི་འདྲ་ལྷ་བབས་འདི་འདྲ་བྱས་ནས་ལྷག་ཡོད་རེད། འདི་མགོ་མ་ཚོས་ནས་འདི་འདྲ་ལྷག་འགྲོ་ལྐུགས་པ་ཡིན་མདོག་མདོག་གི་འདི་འདྲ་གི་དཔེ་མཚོན་དྲང་ཡག་གི་འདི་འདྲ་གློག་བརྙན་འདི་འདྲ་ལྟ་རྒྱུ་ཡོད་རེད། དེ་རིང་ཁ་སང་བྱས་ཙང་འདི་ཡོད་འདི་ད་ལྟ་ང་ཚོ་འདི་ཚོ་གི་འདི་འདྲ་བྱེད་ཀྱི་རེད་དེ་ངས་ཤེས་ཀྱི་མེད་དེ། ད་ང་ཚོ་འདི་ནང་བཞིན་མུ་མཐུད་ནས་ཅིག་འདི་ཆ་དཔེར་ན་ཅིག་མང་པོ་ཅིག་ཁོ་བོད་ཀྱི་དུས་སྟོན་བཤམས་པ་ནང་བཞིན་བྱས་ཀྱི་ན་འདི་འདྲ་མང་པོ་བྱས་བསྡད་པ་ཡིན་ན་འདི་ཚོ་ཡག་པོ་མི་འདུག་འདི་ཁོ་ང་རང་ཚོ་ཐུན་མོང་མ་ཡིན་པ་འདི་ཐུན་མོང་མ་ཡིན་པའི་བོད་པ་རང་གི་ཐུན་མོང་མ་ཡིན་པ་ཅིག་བཞག་ཐུབ་པ་ཡིན་ན་འདི་ཁོ་ཡག་པོ་ཅིག་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་དེ་ནས་ད་ལྟ་དེ་ཕྱི་ཟླ་6་པའི་ནང་ལ། ཨ་རིའི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ད་ཚོགས་ཆུང་གཅིག་འདུག་ཕྱིན་ཕེབས་ནས་སྐབས་དེ་དུས་ཙམ་པ་གནས་ཆུང་སྤྱན་འདྲེན་ཡང་གདན་འདྲེན་ཞུས་པ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་འདི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཆེད་བསྐྱོད་ཅིག་ཡིན་པ་དང་དེ་འདུག་ཕྱིན་ནས་ཕར་ད་ཁྲོམ་སྟོན་པའི་བཟོ་འདྲ་བྱས་པ་ཡིན་ན་ཏག་ཏག་འགྲིག་གི་མི་འདུག་གསུང་ཡ་དེ་རེད། ད་ང་ཚོ་དེ་སྤྱན་འདྲེན་ཞུ་ཡས་དེ་ཐུན་མོང་མ་ཡིན་པའི་ལམ་སྲོལ་ད་ག་རང་ལ་ཞུས་ཡོད་རེད་མ་གཏོགས་ཅིག་གི་དེ་ལ་འགྱུར་བ་གང་ཡང་ཡོད་མ་རེད། སྤྱན་འདྲེན་ཞུས་པའི་སྐབས་ལ་ཕྱིའི་མི་བཅར་མཁན་ཡོང་གི་ཡོད་རེད། བོད་པ་ནང་ལོགས་ལ་ཡོང་གི་ཡོད་རེད། དེ་སུ་ཡིན་ནའི་བཅར་ཆོག་པ་ཅིག་རེད་མ་གཏོགས་ཅིག་གི་བཅར་མ་ཆོག་པའི་གནས་སྟངས་མ་རེད། ཨ་ནི་དེའི་ནང་ནས་ལྷག་པར་དུ་ལྕམ་ནན་སི་པེ་ལོ་སི་འདྲ་བོ་ཕྱིན་པ་ཡིན་ན་སྤྱི་ནོར་༸གོང་ས་སྤྱིར་བཏང་ཁོ་རང་གི་ཡེ་ཤུ་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་ཆེན་པོ་ཡོད་མཁན་དང་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་གི་ལམ་སྲོལ་འདི་གའི་འདི་ལ་ཡང་དངོས་གནས་དྲང་གནས་ཆེ་མཐོང་ཆེན་པོ་བརྩི་མཁན་ཅིག་རེད། དེ་ཡིན་པའི་སོང་ཙང་ད་ལྟ་ཕེབས་པའི་སྐབས་སུ་གནས་ཆུང་སྤྱན་འདྲེན་དང་ང་ཚོ་དབྱར་གསོལ་ཅིག་ཞུ་ནི་ཞུ་དགོས་ཀྱི་ཡོད་རེད། དེའི་སྐབས་དེ་ཁྱད་པར་འདྲ་བོ་ཕྱིན་པ་ཡིན་ན་ཁོང་རྣམ་པ་ཚོ་ལས་ད་མི་ཚེ་ནང་ལ་ཡང་བརྗེད་ཐབས་མེད་པའི་གི་ཨ་རེ་ང་ཚོའི་ཐུན་མོང་མ་ཡིན་པའི་གི་རིག་གཞུང་ཅིག་སྤྱན་བསྟར་ཞུ་ཐུབ་སོང་བསམ་པའི་གི་ང་ཚོ་དགའ་སྤོབས་འདྲ་བྱས་བསྡད་ཡོད། འདིའི་གི་ད་ལྟ་ཁོང་ཚོ་སྤྱན་འདྲེན་ལ་གདན་འདྲེན་ཞུ་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་འདི་ལ་ཡ་དོ་ཕོག་འགྲོ་ཡ་གི་གནས་སྟངས་དེ་འདྲའི་གང་ཡང་ཆགས་མེད། ཨ་ནི་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་མཉེས་པོ་གནང་སོང་ཞེས་ཞུ་ཡ་ཡིན། གྲོས་ཚོགས་འཐུས་མི་རྣམ་པ་ཚོ་རེད། ཁོ་རང་ཚོའི་བཟའ་ཟླ་ཚང་མ་ལོག་གི་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཡ་མཇལ་ཁ་ཞུས། ཨ་ནི་འདུག་བཞིན་གནང་པ་དེ་དག་ཚང་མ་ལོག་མཇལ་བསྡད་ཡོད་རེད། དེ་དེ་འདྲ་ཅིག་ཡིན་ཞེས་ནས་ཞུ་ཡ་གཅིག་དང་། རྒྱ་ནག་གི་ངོས་ནས་ད་ག་རེ་ཡིན་ནའི་ལྟ་སྲིད་ཀྱི་རེད། རྒྱ་ནག་གི་ངོས་ནས་ག་དུས་ཡིན་ནའི་ང་ཚོ་ཆེས་རྗེས་ལུས་དང་ག་རེ་ལབ་ཀྱི་ཡོད་པ་ཡིན་ནའི་དེ་ལབ་བསྡད་ཀྱི་རེད། ཡིན་ནའི་ང་ཚོ་ང་རང་ཚོ་གི་རིག་གཞུང་དེ་ང་རང་ཚོ་སྤོབས་པ་བྱས་བྱས་ཨ་ནི་ཉར་ཚགས་བྱས་བྱས་ཕྱི་ལ་ཡ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་སྤོབས་པ་བྱས་ནས་བསྟན་འོས་པ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད། རྒྱ་ནག་གཞུང་གིས་སྐབས་མཚམས་དེའི་སྐོར་ལབ་པ་ཡིན་པ་ཡིན་ན། དེ་ལ་དཔག་པའི་གི་ང་རང་ཚོའི་གི་ལན་རྒྱབ་དགོས་ཡ་དེ་སྤོབས་པ་བྱས་ནས་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད་ཞེས་ནས་ཞུ་ཡ་ཡིན། ངས་བཀའ་འདྲི་བྱ་ཡ་གཙོ་བོ་དེ་ལྡི་ལི་བོད་ཁང་གི་གནས་བབ་སྐོར་དེ་ཡིན། ད་སྔོན་མ་ཞིག་ལ་ལྡི་ལི་བོད་ཁང་གི་ལས་བསྡོམས་བརྒྱད་པ་ནང་ལ་ཡོད་པ་ཞིག་དང་རིམ་པས་ཀྱིས་དེ་ནས་མ་བྱུང་བའི་གནས་སྟངས་དེ་འདྲའི་གོ་ཐོས་བྱུང་། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཕལ་ཆེར་ཡོད་རྒྱུ་མ་རེད་ར་ཞེས་བསམ་གྱི་འདུག་ཡིན་ན་ད་ངས་བཀའ་འདྲི་བྱ་ཡ་གཙོ་བོ་དེ་ད་ལྟའི་ཆ་ལ་ལྡི་ལི་བོད་ཁང་གི་བདག་དབང་ངོ་མ་དེ་སུ་ལ་ཡོད་རེད། དེ་གི་འགན་འཛིན་ལྷན་ཚོགས་དང་དེ་གི་ཚོགས་མི་དེ་སུ་རེད། མ་འོངས་པ་ལ་ལྡི་ལི་བོད་ཁང་གི་གནས་སྟངས་དེ་དེ་ག་འདྲ་འདྲ་ཅིག་ཆགས་ཡག་གི་ཡོད་རེད། དེ་ག་རེ་བྱས་ནས་ལབ་ན། ལྡི་ལི་བོད་ཁང་དེ་དང་པོ་བཙུགས་པའི་སྐབས་དེ་ལ་བཙན་བྱོལ་སྤྱི་ཚོགས་ནང་ལ་དེ་ནི་མི་ཚང་སྒེར་རེད། བླ་མ་རེད། བླ་བྲང་རེད། དགོན་པ་རེད། དེ་ཚོ་ངོས་ནས་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་མང་པོ་ཞིག་དེ་ནང་ལ་བཞག་པའི་ལོ་རྒྱུས་ཡོད་རེད། ང་རང་གི་གོ་ཐོས་གསལ་བོ་བྱུང་བ་ཞིག་ལ་སྒར་གྱི་ཁམས་སྤྲུལ་རིན་པོ་ཆེ་ར་བཞིན་མཚོན་པ་ཡིན་ན་སྔོན་མ་བཅར་འདྲི་ཅིག་སྐབས་ལ་གསུང་གི་འདུག་ཁོང་གིས་བླ་བྲང་གི་སྒར་གྱི་ཁང་པའི་གི་ཁོང་སྐུ་གོང་མ་ནས་བཅས་པའི་བརྒྱུད་ཡོང་པའི་སྐུ་གསུང་ཐུགས་རྟེན་ཚང་མ་མི་སྒེར་ལ་བཞག་ཡིན། དེ་གི་ད་དེ་ཚོ་ཚུར་མ་རག་པ་གི་ཐུགས་ཁྲལ་འདྲ་བོ་ཞིག་དང་དེ་འདྲའི་གནས་སྟངས་གསུང་གི་འདུག་དེའི་རྗེས་ལ་ཁོང་རང་གི་མཛད་རྣམ་ནང་ལ་བྲིས་ཤིང་དེ་དཔེ་མཚོན་རེད། དེ་མ་ཡིན་པའི་མང་པོ་ཞེ་པོ་ཅིག་བྱུང་བསྡད་པའི་གནས་ཚུལ་དེ་ཡོད་རེད། དེ་འདྲ་ཡིན་དུས་ད་རྡོག་རྡོག་ངས་བཀའ་འདྲི་བྱ་ཡ་དེ། མ་འོངས་པ་ལ་ང་ཚོ་གི་ས་ཆ་གནད་འགག་ཆེན་པོ། ད་ཆུང་ས་ཞིག་ནས་བཤད་ན་རིན་ཐང་གི་ཆ་ནས་ཡིན་ན་ས་ཆ་གལ་ཆེན་པོ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་གསལ་བོ་བྱས་ནས་རྒྱ་ཆེའི་མི་མང་ལ་མཁྱེན་རྟོགས་ཡོང་བ་ཞིག་ལ་མ་འོངས་པ་དེ་གནས་སྟངས་ག་འདྲ་ཆགས་ཡོད་རེད་ཟེར་ནས་ དེ་གཅིག་གསུང་རོགས་གནང་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་འཕྲོས་ལྷག་དེ་ཤོག་གྲངས་16་ནང་ལོགས་ལ་ཡང་ཁྱབ་ཁོངས་སྡེ་ཚན་ནང་ད་ཟློས་གར་དང་བོད་ཁང་བྱས་ནས་འཁོད་ཡོད་པ་དེ་གི་ད་ལྡི་ལི་བོད་ཁང་དེ་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། དེ་གི་ལས་བསྡོམས་ཡོད་མེད་ཟེར། ད་ལས་བསྡོམས་ཡོད་ཟེར་ནས་ད་ལྟ་དེ་འོག་དེ་འཁོད་བསྡད་ཡོད་དུས་ལས་བསྡོམས་རྒྱས་པ་ནང་ལ་ཏན་ཏན་ཚུད་ཡོད་ཀྱི་རེད་བསམ་གྱི་ཡོད། དེ་ནས་ད་ད་ལྟའི་ཆ་ལ་ཡང་འགན་འཛིན་ལྷན་ཚོགས་སུ་སུ་ཡོད་མེད་ཟེར་ངའི་མིང་ཆ་ཚང་ཞིག་དྲན་གྱི་མི་འདུག་སྟེ། ཡིན་ནའི་ད་འགན་འཛིན་ལྷན་ཚོགས་ནང་ལ་མང་ཆེ་བ་གཅིག་རྒྱ་གར་གཞུང་གི་ཆེས་མཐོའི་མི་སྣ། ཨ་ནི་གཞུང་ཞབས་ཟུར་པ་དེ་འདྲའི་མང་པོ་ཅིག་དེའི་ནང་ལོགས་ལ་བཞུགས་ཡོད་རེད། ཨ་ནི་འདིའི་བདག་དབང་དེ་ཁོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་དེ་གི་ད་མིང་ཐོག་ནས་གང་ཡོད་པ་མ་གཏོགས་གཅིག་གིས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་དེའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡ་ད་ལྟ་བར་དུ་ཨ་ནི་འགན་འཛིན་ལྷན་ཚོགས་ཚོགས་མི་རེད་ཁྱེད་རང་ཚོགས་འདུ་ཤོག་ཟེར་ཡ་དེ་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གནད་དོན་ཇི་མ་ཇི་བཞིན་ག་རེ་ཆགས་ཀྱི་ཡོད་མེད་དེ་ཁོ་ལས་བསྡོམས་ནང་ལ་གང་ཡོད་པ་དེ་མ་གཏོགས་གཅིག་གིས་ཨ་ནི་དེའི་སྒང་ལ་ཡ་སྣོན་པ་གཅིག་ད་ལྟ་ཆོས་རིག་བཀའ་བློན་ངོས་ནས་ཞུ་ཡ་མེད། ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་དེའི་ནང་ལོགས་ལ་གསུངས་ཡོང་ཡ་གི་ནང་དོན་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དགོན་པ་དང་དགོན་པ་ཁག་རེད། བླ་མ་ཁག་གི་རེད། ཨ་ནི་གང་ཟག་སྒེར་གྱི་ཡིན་པ་ཡིན་ནའི་རེད། སྐུ་གསུང་ཐུགས་རྟེན་མང་པོ་ཅིག་ཡང་བཞག་ཡོད་པ་དང་། ད་ལྟ་དེ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་དཔེ་གཅིག་རེད། དེའི་སྔོན་ལ་རྫོང་དཀར་ཆོས་སྡེ་གི་སྐུ་གསུང་ཐུགས་རྟེན་མང་པོ་ཅིག་བོད་ཁང་ལ་བཞག་ཡོད་པའི་གི་གནས་ཚུལ་དེ་ད་ལོ་མང་པོ་ནས་ཕར་ཚུར་འབྲེལ་བ་བྱས་བྱས་འདུག་བྱས་ནས་ད་ད་ལྟ་ཁག་ཅིག་མར་ལག་སོན་བྱུང་ཡོད་པའི་གནས་སྟངས་འདྲ་བོ་ཅིག་གོ་སོང་། དེ་ཡིན་ནའི་མཐའ་མའི་ཐག་གཅོད་ཆ་ཚང་ཅིག་བྱུང་ཡོད་མེད་དེ་ཚོ་ང་ཚོ་ཞུ་ཐུབ་ཀྱི་མི་འདུག་ད་དེ་ཚོ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྔས་མའི་ཕུལ་བཞག་པ་དེ་འདྲས་ཡོད་བསྡད་པ་ཡིན་ན་ཡང་ཡང་བསྐྱར་ད་དུང་དེའི་སྒང་ལ་ཡང་མཇུག་སྐྱོང་བྱེད་དགོས་ཡ་དང་། མ་གི་ལ་ཡོད་བསྡད་པ་དེ་འདྲའི་དགོན་པ་སོ་སོ་ལ་རང་བདག་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ཕྱི་རྒྱལ་ཁག་ལ་ཡིན་ནའི་ང་ཚོས་རོགས་པ་བྱེད་ཀྱི་ཡོད། ད་ལྟ་ཨ་རི་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡང་རྒྱུད་སྟོད་ཀྱི་ཡིན་པ་ཁུངས་ར་འཕྲོད་པ། ཨ་ནི་སྔས་མ་གི་མཛད་ཐང་རྙིང་པ་དེ་འདྲའི་ཕྱི་རྒྱལ་མིའི་ལག་པར་རག་བསྡད་པ་དེ་འདྲའི་ད་ལྟ་ང་ཚོས་ཤེས་རྟོགས་བྱུང་བྱས། ཨ་ནི་ཁོང་ཚོའི་རྩ་ནས་ཚུར་ལེན་ཐབས་བྱེད་ཡག་གི་ཁྲིམས་ཐོག་ནས་ལམ་སྟོན་ཞུ་ཡ་དང་། ད་ཨ་རིའི་ཁྲིམས་ཐོག་ནས་ལམ་སྟོན་ཞུ་དགོས་རེད་བ། ཨ་རིའི་ཁྲིམས་ཐོག་ནས་ལམ་སྟོན་ཞུ་ཡ་དང་དེ་ཚོ་ང་ཚོ་རྒྱུད་སྟོད་ལ་ཡ་མཐུན་འགྱུར་རམ་འདེགས་ཞུ་དང་ཞུ་མུས་ཡིན་ཞེས་ནས་དེ་ཕྱི་དྲིལ་ལས་ཁུངས་ནས་བརྒྱུད་ནས་འདུག་བྱས་ནས་མར་གནང་བསྡད་ཀྱི་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་ད་དེ་ང་ཚོ་དོན་གཅོད་དེ་གའི་ཚང་མ་ལོ་དགའ་ལྡན་ཕོ་བྲང་གི་ཐད་ཀར་ཡང་འགན་བཅས་འཁྱེར་དགོས་ཀྱི་ཡོད་པའི་སོང་ཙང་། དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་པ་དེ་གའི་དེ་དགའ་ལྡན་ཕོ་བྲང་ལ་ཡ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་བྱས་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད་བྱས་ནས་འདི་གཅིག་ཞུ་ཡ་དང་། ད་མ་འོངས་པ་ད་ག་རེ་ཆགས་ཀྱི་རེད་ཅེས་གསུང་ཡ་དེ་རེད། ད་མ་འོངས་པ་ད་ད་ལྟ་འདི་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས། རྒྱ་གར་གྱི་ཡུལ་ཁྲིམས་ཀྱི་འོག་ནས་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་བྱེད་དུས། དེའི་བདག་དབང་དང་དེ་གའི་ཚང་མ་ང་ཚོ་ཡིག་ཆ་ལ་བལྟས་བྱས་བྱས་ཤིག་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་འདི་སྒང་ལ་ཐད་ཀར་ལག་པ་འཆང་ཡ་ཡོད་པའི་བཟོ་འདྲ་ཞིག་མི་འདུག་ཕོ་བྲང་གི་སྐུ་ཚབ་ཏན་ཏན་ཡོད་ཀྱི་རེད། ཨ་ནི་འཛིན་སྐྱོང་གི་འགན་འཁྱེར་མཁན་དེ་ནི་ང་ཚོ་བོད་པ་རང་ཕྱག་དཔེ་ཡག་པོ་ཡོད་མཁན་ཅིག་ད་བདུད་འབུམ་རིན་པོ་ཆེ་གྱུར་བའི་རྗེས་ལ། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་འདུག་བྱས་ནས་འགན་བཞེས་བྱས་འགྲོ་བསྡད་ཀྱི་ཡོད་རེད་བྱས་ནས་འདི་སྙན་སེང་ཞུ་ཡ་ཡིན།